བདེ་ཐང་ལྡན་པའི་མི་ཅིག་བྱེད་དགོས་ཀྱི་ཡོད་ན་ཆ་རྐྱེན་འདྲ་པོ་ཅིག་ག་རེ་ཚང་དགོས་ཀྱི་ཡོད་ན། དེ་ཡང་ང་ཚོའི་ཨ་ནི་རྗེ་བཙུན་གཡུ་ཐོག་གིས་འདི་འདྲ་གསུངས་ཡོད་རེད། དང་པོ་འབྱུང་བཞི་ཆ་སྙོམས་ན་ཉེས་གསུམ་འཁྲུགས་པ་ག་ལ་སྲིད། ཉེས་གསུམ་མ་འཁྲུགས་ནད་མི་འབྱུང་། ནད་བཅས་ནད་མེད་ངོས་འཛིན་ཡིན་གསུངས་ཡོད་རེད། ཨ་འདྲ་ཡིན་དུས་ག་རེ་ཟེར་ན་ང་ཚོས་བདེ་ཐང་ཟེར་ནས་ཨ་ནི་ང་ཚོ་བོད་ལུགས་གསོ་རིག་གི་ལུས་ཀྱི་འབྱུང་བ་ལྔ་ཡོད་རེད་པ། འདི་འཕེལ་ཟད་འཁྲུགས་གསུམ་དུ་མ་ཡིན་པ། ལུས་ལ་གནས་པའི་ནད། ལུས་ཟུངས་བདུན། དྲི་མ་རྣམ་གསུམ་དེ་ཨ་ནི་འཕེལ་ཟད་འཁྲུགས་པ་མེད་པ་སྙོམས་པོར་གནས་བྱས་ཨ་ནི་ལུས་སེམས་གཉིས་ཀ་དེ་ཨ་ནི་ཚུལ་བཞིན་གནས་ཐུབ་ཅིག་ལ་ང་ཚོས་བདེ་ཐང་ཞེས་ང་ཚོ་བོད་ལུགས་གསོ་རིག་གི་ངོས་འཛིན་གནང་གི་ཡོད་རེད། དེ་བཞིན་དུ་ང་ཚོ་ག་རེ་ཟེར་ན། རྒྱལ་སྤྱིའི་འཕྲོད་བསྟེན་རྩ་འཛུགས་ཀྱིས་ཨ་ནི་བདེ་ཐང་ཟེར་མཁན་དེ་ལ་མཚན་ཉིད་ཅིག་བཞག་ཡོད་རེད། ག་རེ་ཟེར་ན་བདེ་ཐང་ཟེར་དེ་ང་ཚོ་ནི་ཕྱི་ལུས་ཁམས་ཀྱི་གྲུབ་ཚུལ་དང་ནུས་པ་ཡོད་རེད་པ། ང་ཚོ་ལུས་ཁམས་དེ་བཞིན་ནང་སེམས་ཁམས་ཀྱི་འཁྱེར་སོ། དེ་བཞིན་སྤྱི་ཚོགས་ཀྱི་ཁོར་ཡུག་རྣམ་པ་གསུམ་པོ་དེ་ཨ་ནི་ཚུལ་བཞིན་གནས་ཐུབ་ཡིན་ན་བདེ་ཐང་ཡིན་ཞེས་པའི་མཚན་ཉིད་དེ་འདྲ་ཞིག་གསུངས་ཡོད་རེད། བྱས་ཙང་ང་ཚོས་བདེ་ཐང་ཟེར་དེ་གཙོ་བོ་ཨ་ནི་ལུས་ལ་ནད་མེད་པ་གཅིག་པོ་ཙམ་ཅིག་མ་ཡིན་པ། ང་ཚོས་ག་རེ་ཟེར་ན་སེམས་ཁམས་དེ་རྒྱ་ཆེན་པོ་ཡིན་པ། ཞི་མཐུན་ཡིན་པ། ཨ་ནི་རང་གིས་རང་ལ་ཡིད་ཆེས་དང་ལྡན་པ། ལྷག་པར་དུ་ང་ཚོས་ཨ་ནི་འཚོ་བའི་ཁྲོད་ལ་ཡང་ན་ཨ་ནི་སྤྱི་ཚོགས་ཀྱི་ཁོར་ཡུག་ལ་སོགས་པ་དེ་ཚོ་ལ་ཡང་ང་ཚོས་ཨ་ནི་དེའི་ནང་ལོགས་ལ་དང་ལེན་བྱེད་ཐུབ་པ། འགྱུར་ལྡོག་དེ་ཚོ་ཡང་སྤྱི་ཚོགས་དང་རང་བྱུང་ཁམས་ཀྱི་འགྱུར་ལྡོག་དེ་ཚོ་ལ་དང་ལེན་བྱེད་ཐུབ་པ་དེ་ལ་ཡང་ཨ་ནི་ང་ཚོས་བདེ་ཐང་ཞེས་པ་དེ་འདྲ་ཅིག་དམིགས་ཚད་བརྩིས་ན་ཡག་པོ་ཡོད་རེད་བསམ་གི། སེམས་ཁམས་ཟེར་དེ་ཚང་མས་མཁྱེན་གསལ་རེད། ང་ཚོས་དེ་ཅ་དངོས་ནང་ལྟར་བྱས་རྡོག་རྡོག་བྱས་བྱས་མིའི་མདུན་ལ་བསྟན་ཡས་མེད་པ་ཅིག་རེད་པ། འདྲ་རེད། ད་ཡིན་ནའི་ང་ཚོས་སེམས་ཁམས་ཀྱི་སྤྱོད་ཚུལ་དེ་ང་ཚོ་མིའི་ཆ་བཞག་པ་ཡིན་ནའི་ལུས་ངག་ཡིད་གསུམ་ལ་ཁོས་ཐད་ཀར་བཀོལ་སྤྱོད་བྱེད་མཁན་འགོ་དཔོན་ལྟ་བུ་ཅིག་ཆགས་འགྲོ་གི་རེད་པ། འདྲ་ཡིན་དུས་ཨ་ནི་ངས་གོང་ལ་ཞུས་པ་ནང་བཞིན་ང་ཚོ་བོད་ལུགས་གསོ་རིག་གི་ཡིན་ན་ཨ་ནི་ལུས་དང་སེམས་གཉིས་ཨ་ནི་ཡིན་ན་གཅིག་ལ་གཅིག་མཐུན་གྱི་འབྲེལ་བ་དེ་གལ་ཆེན་པོ་ཅིག་གསུངས་ཡོད་རེད། བདེ་ཐང་གནས་ཡ་ཆ་བཞག་པ་ཡིན་ནའི། ཡིན་དུས་ཙམ་པ་ག་རེ་ཟེར་ན་གཅིག་ལ་ནད་འགྱུར་ན་ཚ་བྱུང་བ་ཡིན་ན་གཅིག་དེ་ཡང་མ་བདེ་བ་དེ་འདྲ་འབྱུང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་ག་རེ་ཟེར་ན་ང་ཚོ་ཚང་མའི་འཚོ་བའི་ནང་ལོགས་ལ་ཡོང་སྲིད་པ་དེ་འདྲ་རེད། ང་ཚོ་ག་རེ་ཟེར་ན་སེམས་ཁམས་ལ་དེ་འདྲའི་ཕོག་ཐུག་སུ་འདྲ་བཏང་བ་ཡིན་ན་མ་སྐྱིད་པའི་དེ་འདྲ་བྱུང་གི་རེད་པ། འདྲ་བྱུང་བ་ཡིན་ན་ང་ཚོ་ལུས་པོ་ཡང་ལམ་སང་མ་བདེ་བ་དེ་འདྲ་ཡོང་གི་འདུག་ག་དཔེ་ཆ་བཞག་ན་རླུང་ལངས་པའི་བཟོ་འདྲ་བྱས་ན་ང་ཚོ་ལམ་སང་ཕོ་ན་ཡས། སྙིང་གཡུག་ཡས། ཨ་ནི་སྟོད་ན་ཡས་ལ་སོགས་པའི་རྟགས་དེ་འདྲ་ཡོང་གི་འདུག་ག་འདྲ་ཡིན་དུས་ཁོ་སེམས་ཁམས་ལ་ནད་འགྱུར་བྱུང་བ་ཡིན་ན་ལུས་ཁམས་ལ་ཐད་ཀར་ཁོས་ཨ་ནི་ཤུགས་རྐྱེན་སྤྲད་ཀྱི་ཡོད་རེད་པ། འདྲ་ཡོད་རེད། བྱས་ཙང་ལྷག་པར་དུ་དེའི་སྒང་ལ་ང་ཚོས་ཨ་ནི་རིག་བྱེད་མཁས་དབང་དེ་ཚོས་ཞིབ་འཇུག་མང་པོ་ཅིག་གནང་འདུག་ག་གནང་དུས་ཙམ་པ་ང་ཚོས་ལུས་ཁམས་ཀྱི་ན་ཚ་མང་པོ་ཅིག་ལངས་ཡས་རྒྱུ་མཚན་ཅིག་ཡོད་རེད་པ། དེ་སེམས་ཁམས་དང་ཐད་ཀར་འབྲེལ་བ་ཡོད་ཟེར་འདྲ་ཁོ་ཚོས་ར་སྤྲོད་མང་པོ་གནང་བཞག་ཡོད་རེད། ཚན་རིག་ཐོག་ནས། ལུས་ཁམས་ལ་ཆ་བཞག་ན་རེད་པ། ང་ལ་ལུས་ལ་ན་ཚ་བྱུང་བ་ཡིན་ན་དཔེ་ཆ་བཞག་ན་ང་ཚོ་ཨ་ནི་མངོན་གསལ་ཚ་ཤོས་ཀྱི་ནད་ཐོག་སྒང་ལ་སྙིང་གི་ནད་རིགས་དེ་འདྲ། དེ་བཞིན་ང་ཚོ་ནད་གཞི་སྡུག་པོ་ཅན་འབྲས་སྐྲན་གྱི་ནད་དེ་འདྲ་དེང་སང་མང་པོ་འདུག་ག་དེ་འདྲའི་ཕོག་ཡོང་པའི་ནད་པ་དེ་ཚོ་ལ་ཡང་ཨ་ནི་ལུས་ལ་ན་ཚ་དེ་ཚོ་ཡོང་དུས་དེ་ཡང་ཐད་ཀར་ང་ཚོ་སེམས་ཁམས་ལ་ནད་འགྱུར་བྱུང་རྗེས་ཨ་ནི་ནད་པ་དེ་ཚོའི་རིགས་ནད་པ་གཞན་དག་དང་མ་འདྲ་བའི་ཨ་ནི་ག་རེ་ཟེར་ན་སྨན་བཅོས་ལ་ཡིད་ཐང་ཆད་ཡས། སོ་སོ་སོ་སོའི་ན་ཚ་དྲག་སྐྱེད་ཡོང་ཡས་ལ་སེམས་ཤུགས་ཆག་ཡོང་ཡས་ཨ་འདྲ་བྱེད་དུས་ཨ་ནི་ང་ཚོའི་སྨན་བཅོས་ཀྱི་ཕན་འབྲས་ལ་སྐྱོན་བྱས་པས་མ་ཚད་ཨ་ནི་ནད་གཞི་ལྗི་རུ་འགྲོ་ཡས་ལ་ཡང་ཤུགས་རྐྱེན་ཐེབས་ཡོང་གི་འདུག་ག་བྱས་ཙང་ཨ་འདྲ་ཅིག་ཡིན་དུས་ང་ཚོས་རྒྱུན་དུ་ནས་ལུས་དང་སེམས་གཉིས་ཀྱི་བྱ་སྤྱོད་དེ་ཨ་ནི་ཟུང་འབྲེལ་གྱི་བཀོལ་སྤྱོད་བྱེད་ཐུབ་ཡིན་ན་ཨ་ནི་ང་ཚོའི་ལུས་བདེ་སེམས་སྐྱིད་ངང་གི་བདེ་ཐང་གནས་ཐུབ་ཀྱི་མ་ཟད་ང་ཚོའི་ལུས་སེམས་ཀྱི་བདེ་སྲུང་འདི་འདྲ་ཡང་བྱེད་ཐུབ་ཀྱི་རེད་བསམ་གི། ཡི་ཡོད་ཟེར་བ་རེད་པ་ལ། ད་དེ་བོད་སྐད་ལ་བྱས་ན་ཁ་ཅིག་དོགས་འཚེར་ནད་སུ་གྱུར་འདུག་པ་ལ། ད་དངོས་གནས་འགྱུར་སྟངས་དེ་ཡག་པོ་ཞིག་དོག་པོ་དང་ཨ་ནི་འཚེར་སྣང་རེད་པ་ལ། རེད། ད་ནད་གཞི་རེད། འདི་ཅིག་སེམས་ཁྲལ་ཞེ་པོ་ཅིག་བྱས། སྐྱོ་སྣང་ཞེ་པོ་ཅིག་ད་སེམས་སྦུ་སུ་དོག་པོ་རེད་པ། སེམས་སྦུ་དོག་པོ། ད་ཅིག་རེད། ག་རེ་ཟེར་རེད། སེམས་པ་ཡག་པོ་མེད་པ། ད་འོ་དེ་རེད། འདྲ་ཞིག་སེམས་ཁྲལ་ཞེ་པོ་ཅིག་སྐྱོ་སྣང་ཞེ་པོ་ཅིག་སླེབས་རེད་པ། རེད། འོ་དེ་འདྲས་ཀྱི་ན་ཚ་ཞིག་རེད་པ། རེད་རེད། ནད་གཞི་དེ་ཡིན་ལ་མངོན་རྟགས་ཞིག་ག་རེ་ཡོད་ན་ལ། ད་ག་རེ་ཟེར་ན་ད་抑郁症ཟེར་དེ་དེང་དུས་གསོ་རིག་གི་ཐ་སྙད་དེ་འདྲ་ཞིག་རེད། རེད། ད་ག་རེ་ཟེར་ན་ན་ཚ་དེ་ཕོག་པའི་གཞུག་ལ་ག་རེ་ཞིག་ཟེར་ན་གཙོ་བོ་མི་སོ་སོའི་ལུས་སེམས་གཉིས་ལ་ཨ་ནི་ཐོག་མར་ག་རེ་ཟེར་ན་ཡིད་ཐང་ཆད་པའི་རྣམ་པ་ཞིག་ཐོན་ཡོང་གི་རེད། སྤྲོ་སེམས་མེད་པ། ཡིད་ཆེས་མེད་པ། ཡིད་ཐང་ཆད་པའི་རྣམ་པ་ཐོན་བྱས་ཨ་ནི་ང་ཚོའི་འཚོ་བ་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། སློབ་སྦྱོང་ཡིན་ནའི་རེད། དེ་ཚོ་ལ་ག་རེ་ཟེར་ན་ད་ག་རེ་ཟེར་ན་ཕུགས་འདུན་དང་རེ་འདུན་མེད་པ་ལྟ་བུ་ཅིག་གྱུར་བྱས། ཨ་ནི་ང་ཚོ་ག་རེ་ཟེར་ན་དངོས་གནས་བྱས་བྱས་ང་ཚོ་མི་ཟེར་དེ་སོ་སོ་ལ་གཅེས་འཛིན་གྱི་འདུ་ཤེས་བསམ་བློ་འབྱོར་བ། ནད་དེ་ཕོག་པའི་རྗེས་ལ་སོ་སོས་བདག་གཅེས་བྱེད་ཡག་འདུ་ཤེས་དེ་ཉམས་འགྲོ་གི་རེད། ཉམས་པ་མ་ཟད་ཨ་ནི་ནད་ཚ་དེ་ཚབས་ཆེ་རུ་ཆེ་རུ་ཕྱིན་པའི་བརྒྱུད་རིམ་ནང་ལ་ཡང་ཨ་ནི་སོ་སོས་སོ་སོ་ལ་གནོད་འཚེ་བཏང་ཡས་ཡོང་ཡས་ཀྱི་ཚབས་ཆེན་པོ་དེ་འདྲ་ཅིག་གི་ནད་ཀྱི་ཨ་ནི་ག་རེ་ཟེར་ན་སེམས་ཁམས་ཀྱི་ནད་རིགས་དེ་འདྲ་ཅིག་རེད། རྒྱུད་བཞིའི་ནང་ལོགས་ལ་གལ་ཆེན་གྱི་སྐད་ཆ་ཅིག་གསུངས་ཡོད་རེད། དེའི་ནང་ག་རེ་ཟེར་ན་སྐབས་རེ་དགའ་ཞིང་སྐབས་རེ་ངུ། སྐབས་འགར་དགའ་སྐབས་འགར་ངུ། ཨ་ནི་སྨྲ་བར་མི་འདོད་མིག་ཁུང་བལྟས། སྐད་ཆ་བཤད་སྙིང་མ་འདོད། སོ་སོ་གཅིག་པོ་བསྡད་འདོད་འདྲ་ཡོད་དོ་སྙོམས་པར་ཞིག་མེད་པ། འོ་མེད་པ་བྱས། ང་ཚོ་རྒྱུན་ལྡན་དེ་མེད་པ་བྱས། ཨ་ནི་མྱ་ངན་ཆེ་དང་བླ་འཁྱམས་འདྲ། ད་སོ་སོ་པའི་སེམས་སྡུག་ཞེ་པོ་བྱས་བྱས་བསྡད་བྱས། མཇུག་གོ་རང་ལུས་རང་གིས་འཚེ་བ་བྱས། སོ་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 གནོད་འཚེ་བཏང་ཡས་འདྲ་ཅིག་ཆགས་ཡོང་གི་རེད། དོགས་འཚེར་གྱི་ནད་ཕོག་པའི་ནད་པའི་སེམས་ཁམས་མངོན་མཚོན་བྱས་པའི་འགུལ་རིས་ཤིག་རེད། ནད་པ་དེ་རིགས་ཀྱི་སེམས་ནང་ཉིན་ལྟར་རེ་བ་བྲལ་ཞིང་འོད་སྣང་རྩ་བ་ནས་མེད་ལ། ཉེ་འཁོར་གྱི་བྱ་དངོས་ཚང་མར་དགའ་ཞེན་དང་དང་ག་མེད་པ་ཆགས་པ་མ་ཟད། ལྷག་པར་དུ་མི་ཚོགས་མང་བའི་ས་ཆར་བསྐྱོད་མི་ནུས་ཤིང་གཞན་དང་གཏམ་གླེང་བྱེད་པའི་སྤྲོ་སྣང་མེད་པར་འགྱུར་གྱི་ཡོད། དེ་བས་ཀྱང་ལས་ཀའི་ཁྲོད་བརྩོན་སེམས་དང་ཡར་རྒྱས་ཀྱི་སྒུལ་ཤུགས་མེད་པར་གྲུབ་འབྲས་དང་ཕམ་ཉེས་གང་བྱུང་ཡང་སྣང་མེད་དུ་འཇོག་མཁན་ཞིག་ཏུ་འགྱུར་གྱི་ཡོད། དེ་ལྟར་དུས་ཚོད་རིང་པོ་འགྲོ་དུས་རིམ་པས་གོམས་འདྲིས་ཀྱི་དབང་གིས་རང་ཉིད་ལ་ཡིད་ཆེས་མེད་པ་དང་རང་ཉིད་ཀྱི་རིན་ཐང་མཐོང་མི་ཐུབ་པ། རང་ཉིད་གཞན་ལས་དམན་པ་ཁོ་ནར་མཐོང་སྟེ་མི་ཚེ་རེ་བ་མེད་པ་ཆགས་འགྲོ་གི་ཡོད། གཞན་ཡང་མཚན་གུང་གི་དུས་ནི་ནད་པ་དེ་རིགས་ཀྱི་ངོས་ནས་ཆ་བཞག་ན་དེ་བས་ཀྱང་འཁྱོལ་དཀའ་བའི་དུས་ཚོད་ཞིག་རེད། འཁྲུལ་སྣང་དང་དངངས་སྐྲག་གི་ངང་ནས་གཉིད་ཁུག་དཀའ་ལ། གལ་ཏེ་གཉིད་ཁུག་པར་ཆ་བཞག་ན་བདེ་བདེ་ལྷོད་ལྷོད་ངང་གཉིད་ཁུག་ཐུབ་ཀྱི་མེད། ཁོ་ཚོའི་སེམས་ནང་ནམ་ཡང་རེ་བ་དང་ཕུགས་བསམ། འོད་སྣང་། བརྩེ་བ་སོགས་གང་ཡང་མེད་པར་ཕམ་ཁ་དང་མུན་ནག་ཁོ་ན་མཐོང་སྟེ། རང་ཉིད་ནི་འཇིག་རྟེན་སྟེང་ཐབས་སྐྱོ་ཤོས་དང་འུ་ཐུག་ཤོས། སུ་ཞིག་གིས་ཀྱང་སྐྱོབ་མཁན་དང་ཕྱག་ཟུང་གཏོང་མཁན་མེད་པའི་མི་ཞིག་ཏུ་མཐོང་ནས། རང་སྲོག་གཅོད་འདོད་པའི་བསམ་བློ་རང་བཞིན་ངང་འཁོར་གྱི་ཡོད། 抖音。